ནོར་སོང་། ཡ། ཨོ་ཁེ། ཨོ་ཡ། ད་ཐ་མ་འདི་རྩམ་པ་གང་ཞུ་ན་འགྲིག་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ནི་ཁ་སང་སྔོན་ལ་ང་ཚོ་ཞེ་ས་གི་བརྙན་ཐུང་ཅིག་བཟོས་ཡོད། ནི་གལ་སྲིད་ཁྱེད་རང་ཚོ་ཞེ་ས་གི་བརྙན་ཐུང་འདི་ལྟ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ནི་ལྟ་རོགས་བྱེད། ད་དེ་རིང་གི་ང་ཚོ་བརྙན་ཐུང་འདི་གང་ཡིན་ཞུས་ན་ད་དག་ཆ་འགྲན་བསྡུར་ཡིན། ནི་དེ་རིང་ང་ཚོ་དག་ཆ་འགྲན་བསྡུར་བྱེད་ཀྱི་ཡིན། ནི་དག་ཆ་འགྲན་བསྡུར་ནང་ལོགས་ལ་ད་ཟུར་ལ་ངའི་པཱ་ལགས་བྱས་འགྲོ་བ་ནི་ཅོ་ཅོ་རོ། ནི་ཁོ་རང་གཉིས་ལ་འགྲན་བསྡུར་བྱེད་ཡ་ཡིན། དེ་ནས་འགོ་བཙུགས་གོ། ཨོ་ཁེ། ད་དང་པོ་སུ་ནས་སྐད་ཆ་དྲི་ག་དང་པོ་པཱ་ལགས་ནས་སྐད་ཆ་དྲི་གོ་རོ། ཨོ་ཁེ། ད་དང་པོ་དེ་སྐོར་ར་སྐོར་རའི་གི་སྐོར་གྱི་དག་ཆ་ག་རེ། སྐོར་ར་སྐོར་རའི་གི་སྐོར་གྱི་དག་ཆ། སྐོར་གྱི། བོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། བོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། འགྲིག་སོང་། དཔེ་ཡག་པོ། ཨོ་ད་དེ་ཕྱག་ད་རུབ་ད། ཨོ་ད་དེ་ནས་དག་ཆ། ཨོ་གཉིས་པ་འདི་སངས་རྒྱས་ཀྱི་སྐུ་གི་དག་ཆ། སྐུ་དག་ཆ་ག་རེ། སངས་རྒྱས་ཀྱི་སྐུ་དེ་དག་ཆ་དེ་ད་དེ་ལས་སླ་པོ་ཞུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད། ཨོ་འགྲིག་སོང་། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཨོ་ད་དེ་ནས་རྐུ་མ་གི་རྐུ་མ་གི་དག་ཆ་ག་རེ། རྐུ་གི། རྐུ་མ། རྐུ་མ་གི་དག་ཆ་ནི་ར་རྐུ་ཡིན། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་རེད། ཨོ་འགྲིག་སོང་། དཔེ་ཡག་པོ། ཨོ་དེ་ནས། སྐད་ཆ་བཤད་མ་ཐུབ་མཁན་ལྐུགས་པ་གི་དག་ཆ་ག་རེ། ལྐུགས་པ་དག་ཆ། ཀ་ཞབས་ཀྱུ་ཀུ་ག་ཀུ་ག་མ་རེད། ཨོ་ནོར་སོང་། ཨོ་ཁེ། ཨོ་ང་ཚོ་དེ་ཉེ་བ་ཡོད། ཉེ་བ་དེ་དང་པོ་དེ་ག་རྩམ་པ་ཕུལ་ཡ་རེད། ང་ཚོ་ཉེ་བ་དེ་ག་ལ་རྩམ་པ་དེ་ལ་རོ་གདོང་པ་བརྗེ་རེས་རེད། ཉེ་བ་དེ། ཨོ། ཡ། ཨོ་ཁེ། ད་ཡ་པཱ་ལགས་འགྲོ། ཨོ། དེ་ནས་བཀྲ་ཤིས་ཀྱི་བཀྲ་ཤིས་པ་གི་བཀྲ་ཤིས་ཀྱི་དག་ཆ་ག་རེ། བཀྲ་ཤིས། བོ་ཀ་བཏགས་ཀྲ་ཡི་གུ་ཀྲི། ཤ་ཡི་གུ་ཤི་ས་ཤིས། བཀྲ་ཤིས་རེད། བ་འོ། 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 བ་འོ་ནི། ཀ་བཏགས་ཀྲ་ཡི་གུ་ཀྲི། ཤ་ཡི་གུ་ཤི་ས་ཤིས། ཨོ་ནོར་སོང་། ཨོ་ནོར་སོང་། དམ་ཉམས་འདི་ཅི། སྐད་གོ་བརྗེ་རེད། ཨོ། གདོང་པ་བརྗེ་རེས་རེད། མིག་ཤེལ་མ་ཕུད། མིག་ཤེལ་མ་ཕུད། ཨ་ལས། ཨོ་ཁེ། བཀྲ་ཤིས། ཨོ་བཀྲ་ཤིས་དག་ཆ་དེ། བའོ་ཀ་ར་བཏགས་ཀྲ་ཤ་ཡི་གུ་ཤི་ས་ཤིས། བཀྲ་ཤིས་རེད། འདི་ལ་ཡིན་པ། ཨོ་ཁེ། ཨོ་ཁེ། ད་དེ་ནས་གཟུགས་པོའི་སྐྲ་གི་དག་ཆ་ག་རེ། གཟུགས་པོའི་སྐྲ་གི་དག་ཆ། གཟུགས་པོའི་སྐྲ་གི་དག་ཆ། ད་པར་ཤེས་པོ་དེ་བཞག་གཟུགས་པོའི་སྐྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཨོ་ཡང་བསྐྱར་ནོར་སོང་། ཡ། ཨོ་མགོ་གི་སྐྲ་གི་རོ། མགོ་སྐྲ་གི་དག་ཆ་འདི། ས་ཀ་བཏགས་སྐ་ར་བཏགས་སྐྲ་རེད། ད་དེ་ནས་པཱ་ལགས་ཡིན་ད། ཨོ་ཁེ། དེ་ནས་ཞོགས་པ་སྔ་པོ་གི་སྔ་གི་དག་ཆ་ག་རེ། སྔ། སྔ་ས་ང་བཏགས་སྔ་ཡིན། ཨོ་འགྲིག་སོང་། ཡ་རྡུང་ཡས་ཀྱི་རྔ་གི་དག་ཆ་ག་རེ། རྡུང་ཡས་རྔ། ད་ནི་ད་ནི། ཨོ། ད་ད་ལ་མང་། རྡུང་ཡས་རྔ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ང་བརྡུང་། མ་རེད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ང་བརྡུང་། ད་མ་རྔ། རྔ། ར་ང་བཏགས་རྔ། ཨོ་འགྲིག་སོང་། དཔེ་ཡག་པོ། ཡ། ཡ་ད་དེ་ནས། ཨོ། བླ་མ་མཇལ་བ། མཇལ་བ་གི་དག་ཆ་ག་རེ། མཇལ་བ། དྲུང་དུ་མཇལ་བ་མ་མཇལ། མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། འགྲིག་སོང་། དཔེ་ཡག་པོ། ཨོ་ཁེ། ད་དེ་ནས་བུ་ལོན་འཇལ་བ། བུ་ལོན་འཇལ་བ། འཇལ་བ་དག་ཆ་ག་རེ། བུ་ལོན་འཇལ་བ་འཇལ་ཡིན། མའོ་ཇ་ལ་མཇལ། ཨོ་ཁེ། འགྲིག་སོང་། ཡ་ད་དེ་ནས། ཨོ། འབྲུ་གི་གྲོ། གྲོ་ཡོད་རོ། གྲོ། ཟ་ཡས་རྩམ་པ་བཟོ་ཡས་ཀྱི་གྲོ། གྲོ་གི་དག་ཆ་ག་རེ། གྲོ་ས་ཀ་བཏགས་སྐ་ལ་གྲོ། ག་རེ། གྲོ། གྲོ་གི་དག་ཆ། གྲོ། ད་འདི་ས་ཀ་བཏགས་སྐྲ་ད་ན་རོ་གྲོ་ཡིན་ན། ཨོ། ས་ཀ་བཏགས་སྐ་སྒྲ་ད་ད་ན་རོ་གྲོ། ནོར་སོང་། ཨོ་ཁེ། ད་ནི་ཨོབ་ཤན་ཅིག་བལྟ་འོ་རོ། ཨོབ་ཤན་ཅིག་བལྟ་འོ། ག་ར་བཏགས་གྲ་ན་རོ་གྲོ་རེད། ད་ར་བཏགས་དྲ་ན་རོ་དྲོ་རེད། བ་ར་བཏགས་བྲ་ན་རོ་བྲོ་རེད། ག་འདྲ་རེད། ག་ར་བཏགས་གྲ་ན་རོ་གྲོ། ད་ར་བཏགས་དྲ་ན་རོ་དྲོ། བ་ར་བཏགས་བྲ་ན་རོ་བྲོ། ག་ར་བཏགས་གྲ་ན་རོ་གྲོ། ཨོ། ག་ར་བཏགས་གྲ་ན་རོ་གྲོ། འགྲིག་སོང་། ཨོ་ཁེ། བ་ར་བཏགས་བྲ་ན་རོ་བྲོ། བྲོ་བ་ཁ་ལག་ཡ། ད་དེ་ནས་འདི་ཡིན་ད། ཨོ། ཉི་མའི་གི་དྲོད་ཀྱི་དྲོ་ལས་བརྗོད་རོགས། ཨོ་དེ་དྲོ་གི་དག་ཆ་ག་རེ། ད་ར་བཏགས་དྲ་ན་རོ་དྲོ་ད་དྲོད། ཨ་ལེ། ད་ར་བཏགས་དྲ་ན་རོ་དྲོ་ད་དྲོད། ད་ར་བཏགས་དྲ་ན་རོ་དྲོ། ཨོ་ཁེ། འགྲིག་སོང་། དཔེ་ཡག་པོ། ཨོ་ཡ། ད་དེ་ནས། སེམས་པ་དགའ་བ་རེད་བ། སེམས་པ་སྐྱིད་པོ་བྱུང་དགའ་བ་གི་དགའ་བ་དག་ཆ་ག་རེ། དགའ་བ། དགའ་བ་དོ་དགའ་དགའ། ཨོ་ཁེ། ལོ་རྒན་གོག་ཆགས་ཀྱི་ནས་རྒན་གོག་ཆགས་པ་དགའ་བ་དག་ཆ་ག་རེ། ལོ་དགའ་དགའ། ལོ་དགའ་དགའ། ཨོ་ཁེ། ནོར་སོང་། ར་ཀ་བཏགས་རྐ། ར་ཀ་བཏགས། ཨོ་ཁེ། ད་དེ་ནས། ཨོ་ཁེ། ད་དེ་ནས་གྲི། ཏུ་པའི་གི་གྲི་གི་དག་ཆ་ག་རེ། ཏུ་པའི་གྲི། ག་ར་བཏགས་གྲ་གི་གུ་གྲི། ཨོ་ཁེ། འགྲིག་སོང་། དཔེ་ཡག་པོ། ཨོ་ཁེ། ད་དེ་ནས་དྲི་མ་གི་དྲི་གི་དག་ཆ་ག་རེ། དྲི་མ། ད་ར་བཏགས་དྲ་གི་གུ་དྲི། ཨོ། འགྲིག་སོང་། དཔེ་ཡག་པོ། ཨོ་ཁེ། ད་དེ་ནས་འདི་ཡིན་ད། ཨོ། སོ་སོ་གི་དགྲ་རེད་བ། དགྲ་གི། དགྲ་རྒྱ་ནག་ལ་གི་བ། དགྲ་གི་དག་ཆ་ག་རེ། ད་འོག་ག་ར་བཏགས་དྲ། ད་འོག་ག་ར་བཏགས་དྲ། འགྲིག་སོང་། ཨོ་ཁེ། ང་ཚོ་སའུན་ཌི་རེད་རོ། སའུན་ཌི། འོ་གི་སྒྲ་གི་དག་ཆ་ག་རེ། སྒྲ་ཐོས་སོང་། སྒྲ། ཨོ། སྒྲ་སྙན་གྱི་སྒྲ་དང་སའུན་ཌི་གི་སྒྲ་དེ། སྒྲ་དག་ཆ་ག་རེ། ས་ཀ་བཏགས་སྐ་ར་བཏགས་སྒྲ་ན། ཨོ། འགྲིག་སོང་། དཔེ་ཡག་པོ། ཨོ་ཁེ། ད་དེ་ནས་གཟུགས་པོའི་གི་རྒྱན་ཆ་གི་གཟི་ཡོད་རོ། གཟི། འོ་དེ་གི་དག་ཆ་ག་རེ། གཟི་གི་དག་ཆ་ག་རེ། ད་གཟི་གི། ག་འོག་ཟ་གི་གུ་གཟི་མིན་འགྲོ། ཨོ། འགྲིག་སོང་། ག་འོག་ཟ་གི་གུ་གཟི་རེད། ཨོ་ཁེ། ར་བཟི་བ་གི་བཟི་གི་དག་ཆ་ག་རེ། ཟ་གི་གུ་ཟི། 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 ཨོ་ཁེ། ནོར་སོང་། བ་འོག་ཟ་གི་གུ་བཟི། ཨོ། ཟ་གི་གུ་ཟི། ཡ། ད་ཚར་མ་རེད། ད་ཐ་མ། ཨོ་ཁེ། ཐ་མ་དེ་འདི་ཡིན་ད། ཨོ་ཁེ། ཨོ། རྩེད་མོ་རྩེ་བ་གི་རྩེ་གི་དག་ཆ་ག་རེ། རྩེད་མོ་ར་ཙ་བཏགས་རྩ་ན་གུ་རྩེ། རྩེད་མོ་མ་རེད་ད། རྩེད་མོ་རྩེ་བ་གི་རྩེ། རྩེ། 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 ག་འོག་ཙ་ན་གུ་རྩེ་ས་རྩེ། ག་རེ། ག་འོག་ཙ་ན་གུ་རྩེ་ས་རྩེ། རྩེད་མོ། ཀོན་ཕོམ་རེད། ག་འོག་ཙ་ན་གུ་རྩེ་ས་རྩེ། ཨོ། ནོར་སོང་། ཡ། ཨོ་ཁེ། ཁེ་བཟང་ཁེ་བཟང་ནོར་ན་ཁེ་བཟང་། ར་ཙ་བཏགས་རྩ་འགྲེང་བུ་རྩེ། ཨོ་ཁེ། ད་དེ་ནས་བརྩེ་བ་གི་བརྩེ་གི་དག་ཆ་ག་རེ། ར་ཙ་བཏགས་རྩ་ལ་རྩེ། བརྩེ་བ། བརྩེ་བ། ར་ཙ་བཏགས་རྩ་ལ་རྩེ། ཨོ། ནོར་སོང་། ཡ། ད་ཐ་མ་འདི་རྩམ་པ་གང་ཞིག་ན་འགྲོ་གི། ཨོ་ཁེ། ཡ། བརྩེ་བ་གི་བརྩེ་དེ་བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ། ཨོ་ཁེ། ད་དེ་ནས་ང་ཚོ་དག་ཆ་འགྲན་བསྡུར་གྱི་དག་ཆ་འགྲན་བསྡུར་ཚར་ཚར་བ་ཡིན། ནི་རྣམ་པ་ལྷན་རྒྱས་ཚོ་ད་གལ་སྲིད་ངེད་ཀྱི་བརྙན་ཐུང་དེ་ལ་ཡག་པོ་མཐོང་ཡོད་ན་ནི་སབ་སི་ཀ་རེབ་དང་ཀོ་མེན་ཊི་དེ་རུ་བྱེད། ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ལའིཀ་དང་སབ་སི་ཀ་རེབ་ནི་སྤྲད་རོགས་གྱིས། ཁ་མང་མང་། ཝའི། རྩམ་པ་ཞིམ་པོ་བྱུང་། ད་ཡ། ཨོ་ཁེ། ཐུགས་རྗེ་གནང་།